66། རི་དྭགས་རྔོན་རྒྱག་དང་པགས་རུས་ཀྱི་ཉོ་ཚོང་། མི་དམངས་སྤྱི་བྱིངས་ཡ་རབས་སྤྱོད་བཟང་དང་གཞན་ཕན་བྱམས་བརྩེ་ཞེས་པ་འདི་གལ་ཆེན་པོ་ཡིན། དེ་སྔ་བོད་ལ་རི་རྒྱ་ཀླུང་རྒྱ་བསྡམས་ཏེ་སྐམ་གཉེར་ལ་གནས་པའི་སྲོག་ཆགས་ཀུན་ལ་གནོད་པ་མི་བྱེད་པའི་ཁྲིམས་སྲོལ་བཟང་པོ་ཞིག་ཡོད། དེ་ནི་ཧ་ཅང་ཡག་པོ་ཡིན། བར་ལམ་བོད་ནང་མུ་གེ་བྱུང་སྐབས་སོ་སོའི་སྲོག་འཚོ་བའི་དོན་ལ་རི་དྭགས་རྒྱག་མཁན་ཕྲན་བུ་བྱུང་ཡོད་པ་དེ་དག་སྲོག་འཚོ་བའི་ཆེད་དུ་ཡིན་ན་ཐབས་ཤེས་བྲལ་བའི་གནས་ཚུལ་ཡིན། དེང་སང་དཔལ་འབྱོར་གྱི་གནས་སྟངས་ཕྲན་བུ་བཟང་དུ་ཕྱིན་ཏེ། དེ་ལྟ་བུའི་ཛ་དྲག་མེད་ཀྱང་དངུལ་ལ་རྔམ་སྟེ་གླ་རྩིར་ཆགས་ནས་གླ་བ་གསོད་པ་དང་། ཁྲག་ར་ལ་ཆགས་ནས་ཤ་བ་གསོད་པ། གཞན་ཡང་པགས་པ་དང་སྤུ་ལ་ཆགས་ནས་གཅན་གཟན་རི་དྭགས་གསོད་པ་དེ་རིགས་ཧ་ཅང་ཐབས་སྡུག་རེད། ངོས་ནས་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ་དོ་སྣང་བྱས་ཏེ། འཛམ་གླིང་ཐོག་སྐད་མང་པོ་རྒྱག་གི་ཡོད། དེ་ལྟ་བུའི་དུས་སྐབས་ལ་ང་རང་ཚོ་སོ་སོའི་ལུང་པའི་ནང་བོད་པ་ཞིག་གིས་རྒྱ་མིས་བསླབས་པའི་སྲོལ་ངན་དེ་སྤྱད་དེ་རི་དྭགས་གསོད་པ་དེ་རིགས་ཤིན་ཏུ་བློ་ཕམ་གྱི་གནས་ཚུལ་ཡིན། ཁྱེད་རང་ཚོའི་ནང་རི་དྭགས་རྒྱག་མཁན་ཡོད་མེད་མི་ཤེས། གལ་སྲིད་ཡོད་ན་སྔར་འགྱོད་ཕྱི་སྡོམ་གྱི་ཐོག་ནས་ཕྱིན་ཆད་དེ་ལྟར་བྱེད་རྒྱུ་མེད། གཞན་ཡང་ཁྱེད་རང་ཚོས་ངོ་ཤེས་པ་གཅིག་ལ་གཉིས་བརྒྱུད་ཀྱི་ཐོག་ནས་རི་དྭགས་རྒྱག་རྒྱུ་མི་འདུག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཆེན་པོ་གནང་གི་འདུག་ཅེས་ཤོད་དགོས། སྤྱི་ལོ་1994་ཟླ་བ་2་པའི་ཚེས་25་ཉིན་གསུང་ཆོས་ར་བར་སེར་སྐྱ་མང་ཚོགས་ལ་སྐྱེས་རབས་གསུང་ཆོས་སྐབས་སྩལ་བའི་བཀའ་སློབ། 67། ཆོས་རིག་གི་དགོས་མཁོ་དང་འཛིན་སྤེལ་གྱི་སློབ་གཉེར། ཚང་མས་མཁྱེན་གསལ་ལྟར། བོད་ཀྱི་ཆོས་དང་རིག་གཞུང་གི་རྩ་བའི་འབྱུང་ཁུངས་ནི་རྒྱ་གར་འཕགས་པའི་ཡུལ་ནས་བྱུང་བ་ཡིན། བོད་ཀྱི་ཆོས་དང་རིག་གཞུང་གི་གཙོ་བོ་ནང་པའི་ཆོས་དང་འབྲེལ་བ་ཡོད་པ་དང་། ནང་པའི་ཆོས་དེ་རྒྱ་གར་གྱི་ཆོས་ཤིག་རེད། རྒྱ་གར་ནས་ནང་པའི་ཆོས་གཙོ་བོར་གྱུར་བའི་གསོ་བ་རིག་པ་དང་བཟོ་རིག་པ། སྒྲ་དང་མངོན་བརྗོད། ཟློས་གར། སྡེབ་སྦྱོར། རྩིས་ལ་སོགས་པ་རིག་གནས་ཆེ་ཆུང་བཅུ་གྲངས་ཤིག་བོད་ལ་རིམ་བཞིན་དར་ཡོད། བོད་ཀྱི་མཁས་པའི་དབང་པོ་དང་གྲུབ་པའི་རྒྱལ་མཚན་འཛིན་མཁན་གྱི་སྐྱེས་བུ་དམ་པ་མང་པོས་བཤད་པ་དང་སྒྲུབ་པའི་སྒོ་ནས་འཛིན་སྐྱོང་བྱས་པ་དང་། རྒྱ་གར་འཕགས་པའི་ཡུལ་ནས་དར་བའི་སངས་རྒྱས་ཀྱི་བསྟན་པ་གཙོ་བོར་གྱུར་པའི་རིག་གནས་འདི་དག་ལག་ཏུ་བླངས་བདེ་བ་དང་། རྡོག་ལ་དྲིལ་བུ་བཟོས་པའི་རིག་གཞུང་ཞིག་ཆགས་ཡོད། དེ་ལྟ་བུའི་རིག་གཞུང་དེ་འཛམ་གླིང་འདིའི་སྟེང་གི་རིག་གཞུང་རྙིང་ཁུངས་ཤིག་ཡིན་པ་ཙམ་དུ་མ་ཟད། ད་ལྟ་དུས་རབས་21་པ་མངོན་དུ་ཕྱོགས་པའི་དུས་ཚོད་འདིའི་སྐབས་སུའང་རིག་གཞུང་འདི་དག་དགོས་མཁོ་ཡོད་པ་ཞིག་ཡིན་པས། རིག་གཞུང་འདི་དག་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་རྒྱུན་འཛིན་ཐུབ་པ་ཞིག་བྱུང་ན་ཕན་ཐོགས་ཡོད་པ་ཞིག་ཏན་ཏན་རེད། དེ་ལྟ་བུའི་ཕན་ཐོགས་ཡོད་པའི་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་འོས་པ་དང་། བྱེད་པ་དེ་རྒྱུ་མཚན་ལྡན་པ་ཞིག་ཡིན་སྟབས། འདིའི་ཐོག་ལ་ཚང་མས་དོ་སྣང་དང་ཐུགས་ཁུར་བསྐྱེད་ཀྱི་ཡོད་པ་ལྟར། ད་དུང་ཡང་ཚང་མས་དོ་སྣང་གནང་རོགས་གནང་ཞུ་རྒྱུ་ཡིན། གཙོ་ཆེ་ཤོས་མི་མང་མི་རེ་ངོ་རེའི་ངོས་ནས་སོ་སོའི་རིག་གཞུང་དེ་ག་འདྲ་ཡིན་པ་དེ་ངོས་འཛིན་ཐུབ་པ་ཞིག་དང་། འདི་སོ་སོའི་ཕ་མེས་ཀྱི་རིག་གཞུང་ཡིན་བསམ་པའི་བདག་གཅེས་བྱེད་དགོས། བདག་གཅེས་བྱེད་རྒྱུའི་སེམས་ཁུར་བསྐྱེད་དགོས། དེ་ཡང་མི་མང་ཚོའི་ངོས་ནས་བྱེད་རྒྱུ་དེ་གལ་ཆེན་པོ་འདུག་སྤྱི་ལོ་1994་ཟླ་བ་7་པའི་ཚེས་19་ཉིན་ག་ཤ་ཁུལ་རིག་གཞུང་ཉམས་གསོའི་ཚོགས་འདུའི་སར་བསྩལ་བའི་བཀའ་སློབ། 68། བོད་རྒྱ་ཐ་དད་དང་འབྲེལ་མེད་ཀྱི་བྱུང་རབས། བོད་ཀྱི་མི་རིགས་འདིའི་འབྱུང་ཁུངས་སོ་སོ་རྩ་བ་ནས་ཐ་དད་ཡིན་པ་ལས། རྒྱ་ནག་ནང་ནས་ཚུར་མཆེད་པ་ལྟ་བུ་ཞིག་ནམ་ཡང་མིན། རྒྱ་ནག་དང་རྒྱ་གར་གཉིས་ཀ་ང་ཚོའི་ཁྱིམ་མཚེས་རེད། ནང་པ་སངས་རྒྱས་ཀྱི་ཆོས་འདི་རྒྱ་གར་ནས་བོད་ལ་དར་བ་རེད། གང་ལྟར་རྒྱ་དང་བོད་གཉིས་རྩ་བ་ནས་ཐ་དད་ཡིན་ཞིང་། དེ་ཡང་མི་རིགས་མི་འདྲ་བ། སྐད་མི་འདྲ་བ་དང་ཡི་གེ་མི་འདྲ་བ། རིག་གཞུང་མི་འདྲ་བ། གོམས་གཤིས་མི་འདྲ་བ་ཡིན་པས། རྒྱ་དང་བོད་གཉིས་བསྲེས་ཀྱང་འདྲེས་མི་ཐུབ་པ་ཞིག་ཆགས་ཡོད། རྒྱ་མིའི་འདོད་པར་ཆུ་ལ་ཆུ་འདྲེས་པ་ལྟ་བུ་ཞིག་དགོས་ཀྱི་ཡོད་ཀྱང་དེ་ལྟར་ཆགས་ཀྱི་མེད། རྒྱ་དང་བོད་ཅེས་པ་ང་ཚོའི་ཁ་རྒྱུན་ལ་འཇགས་པའི་མིང་ཚིག་སྟེ། གནའ་སྔ་མོ་ནས་ཡོད་པ་ཞིག་ཡིན་པ་ལས། དེང་སང་ཁ་བྲལ་རིང་ལུགས་པའི་ཐོག་ནས་རྒྱ་དང་བོད་ཟེར་བའི་མིང་ཚིག་གསར་པ་བཟོས་པ་ཞིག་མ་རེད། ལོ་རྒྱུས་དངོས་ཀྱི་ཐོག་ནས་བོད་རྒྱ་ནག་གི་ཁོངས་ཡིན་ལུགས་བཤད་ཐུབ་ཀྱི་མེད་སྟབས། དེང་སང་རྒྱ་མིས་མེས་རྒྱལ་དང་ནང་ས་ཟེར་བའི་མིང་ཚིག་གསར་པ་དེ་སྔ་ང་ཚོས་གོ་མྱོང་མེད་པ་དེ་འདྲ་བཏགས་ཡོང་གི་འདུག་དེ་སྔོན་རྒྱ་ནག་གཞུང་གིས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བོད་རྒྱ་ནག་གི་མངའ་ཁོངས་སུ་གྱུར་བ་རེད་ཅེས་བཤད་ཡོད། དེའི་རྒྱུ་མཚན་ནི་རྒྱ་བཟའ་དང་གཉེན་སྒྲིག་བྱས་ལུགས་ཤོད་ཀྱི་ཡོད། དེས་ཁུངས་འཁྱོལ་བ་མི་འདུག་བསམ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཧོར་གྱི་འབྲེལ་བ་དང་མན་ཇུའི་ལོ་རྒྱུས་ཐོག་ནས་བོད་རྒྱ་ནག་གི་ཁོངས་རེད་ཅེས་ཤོད་ཀྱི་ཡོད་ཀྱང་། ལོ་རྒྱུས་དེ་དག་གིས་ཁུངས་འཁྱོལ་ཐབས་མེད། བོད་རང་བཙན་ཟེར་བ་འདི་དངོས་ཡོད་ཀྱི་གནས་ཚུལ་ཡིན་པ་ལས་ང་ཚོས་སྒྲོ་བཏགས་པ་དང་བསམ་སྟངས་དྲན་སྐྱེད་བྱས་པ་ཞིག་མ་རེད། སྤྱི་ལོ་1995ཟླ་བ་2པའི་ཚེས་1ཉིན་བོད་ནས་འབྱོར་བ་མི་གྲངས་300ལྷག་ཙམ་ལ་བསྩལ་བའི་བཀའ་སློབ། 69། ཆོས་རིག་གི་རིན་ཐང་དང་མི་ཉམས་རྒྱུན་འཛིན། བོད་མིའི་ལྟོ་ཆས་ལ་མཚོན་ན་ང་རང་ཚོ་བོད་པའི་གོམས་གཤིས་རྩམ་པ་དང་ཚགས་ཤ་སྐམ་རློན་སོ་སོ་རང་ཉིད་ཀྱི་ལུང་པའི་ཐོན་ཁུངས་ཡིན་པས་ལྟོ་ཆས་བཅུད་ཆེན་པོ་དེ་དག་ཕར་བཞག་ནས། རྒྱ་མིའི་ལད་ཟློས་བྱས་ཏེ་རྒྱ་མིའི་ཟ་ཁང་ནང་འབུ་སྲིན་ཟ་བར་ཕྱིན་ན་དངུལ་ཕྲན་བུ་ཡོད་པ་དེ་རྒྱ་མིར་སྤྲོད་ཐུབ་པ་ཙམ་ལས་དགེ་མཚན་གང་ཡང་མེད། རིམ་པས་བོད་པའི་ཆས་གོས་གྱོན་སྟངས་རྒྱ་ཆས་ལ་ཕྱིན། སྐད་ཆ་དེ་ཡང་རྒྱ་སྐད་བཤད། ལྟོ་ཆས་ཟ་སྟངས་ཀྱང་རྒྱ་མིའི་ལད་ཟློས་བྱས་ཏེ་འབུ་སྲིན་ཟས། བོད་པའི་གོམས་གཤིས་རིམ་པས་འགྱུར་ནས་བསམ་བློ་གཏོང་སྟངས་ཀྱང་རྒྱ་མི་ནང་བཞིན་ཆགས་ཏེ། གཞན་དག་ལ་སྙིང་རྗེ་དང་ཕན་སེམས་མེད་མཁན་ཞིག་བྱུང་ན་ཧ་ཅང་བློ་ཕམ་དང་ཐབས་སྐྱོ་པོ་རེད། དངོས་གནས་དྲང་གནས་བོད་མི་རིགས་རིག་གཞུང་དང་བཅས་པ་ཉམས་བརླག་ཕྱིན་པ་རེད། ང་རང་ཚོའི་རིག་གཞུང་བཟང་པོ་དེ་འཛིན་ཐུབ་ན། འཛམ་བུ་གླིང་འདིའི་སྒང་ལ་བོད་པ་གྲངས་ཀ་ཉུང་ཉུང་ཡིན་ན་ཡང་ང་ཚོར་རིན་ཐང་ཡོད། དཔེར་ན་དེང་སང་བོད་གཞུང་གི་ལས་བྱེད་པ་འཛམ་གླིང་ཕྱི་རྒྱལ་ཁག་ལ་འགྲོ་རྒྱུ་ཉུང་ཉུང་རེད། བོད་རང་གི་བླ་མ་དགེ་བཤེས་རྣམས་ཕྱི་རྒྱལ་ཁག་ལ་འགྲོ་རྒྱུ་ཧ་ཅང་མང་པོ་ཡོང་གི་ཡོད། དེ་ནི་བོད་པའི་རིག་གཞུང་སྤྱི་དང་། ལྷག་པར་ནང་པ་སངས་རྒྱས་པའི་ཆོས་དེ་ཐུན་མོང་མ་ཡིན་པའི་ཟབ་ཅིང་རྒྱ་ཆེ་བའི་རིན་ཐང་ཅན་ཞིག་མཐོང་ནས་ཕྱི་རྒྱལ་མི་མང་པོ་ཞིག་གིས་དོ་སྣང་བྱེད་ཀྱི་ཡོད། དེང་སང་འཛམ་བུ་གླིང་འདི་ཆོས་དང་རིག་གཞུང་གི་སྡིངས་ཆའི་སྒང་ལ། བོད་པའི་ཆོས་དང་རིག་གཞུང་དེ་ཧ་ཅང་རིན་ཐང་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་བརླགས་ཏེ་རྒྱ་སྐད་བདེ་པོ་དང་གཤིས་ཀ་རྒྱ་མི་ནང་བཞིན་ཆགས་ན། རང་ཉིད་ཀྱི་ཤ་ཁྲག་རུས་པ་བོད་པའི་མི་རིགས་ཡིན་ནའང་རིན་ཐང་ཅི་ཡང་མེད་པ་ཆགས་རྒྱུར་བརྟེན། ང་རང་ཚོའི་ཆོས་དང་རིག་གཞུང་སོ་སོའི་གོམས་གཤིས་དང་སོ་སོའི་ཡ་རབས་སྤྱོད་བཟང་རྣམས་མ་ཉམས་པ་འཛིན་རྒྱུ་ཤིན་ཏུ་གལ་ཆེན་པོ་རེད། སྤྱི་ལོ་1995ཟླ་བ་2པའི་ཚེས་1ཉིན་བོད་ནས་འབྱོར་བ་མི་གྲངས་300ལྷག་ཙམ་ལ་བསྩལ་བའི་བཀའ་སློབ།